ཁོ་ཡང་བཀའ་སློབ་མང་པོ་ཞུས་མི་འདུག་རོ། ད་གཙོ་བོ་དེ། ཚུལ་གནས་ཐོས་དང་བསམ་ལྡན་པས་ད་གྲྭ་པ་ཡག་པོ་བྱེད་གསུངས་རེད། དེ་ནས་ཐོས་བསམ་བྱེད། ཐོས་བསམ་ཐོས་པ་དེ་བསམ་པའི་སྒྲོ་འདོགས་བཅད། སྒོམ་པས་ཉམས་སུ་ལེན། ད་དེ་བྱ་བ་གི་ཡོད་ན་མེད་ན་དེ་རེད། བྱེད་ཡག་གི་གཙོ་བོ་དེ། དེ་ཡང་མང་པོ་ཅིག་གིས་སོ་སོའི་ཁང་པ་ལ་ཇུས་གཏོགས་མང་པོ་བྱེད་ཀྱི་འདུག་དེ་ཁང་པའི་ཇུས་གཏོགས་དེ་ང་ཚོ་བྱེད་དགོས་ཡ་རྒྱུ་མཚན་ཡོད་མ། ཁང་པ་ཇུས་གཏོགས་བྱེད་མཁན་ཁོ་རང་ཚོ་སྤུན་ཀྱག་ཚོ་ཅོ་ཅོ་དང་ད་ཕ་མ་ཡོད་ན་ཕ་མས་བྱེད་ཀྱི་འདུག་དེ་ཚོ་ང་ཚོའི་ལས་ཀ་མ་རེད། ང་ཚོ་ཁྱིམ་ནས་ཁྱིམ་མེད་པ་ཡིན་དུས་ཕ་མ་གི་ཇུས་གཏོགས་དེ་མ་བྱེད། མཚམས་མཚམས་དེ་ནས་ཡོང་གི་འདུག་ཕ་མ་གིས་ཁ་སང་ངའི་སྤུན་ཀྱག་ཆང་ས་རྒྱག་གི་ཡོད། སྐྱེ་དམན་འདི་ལེན་ན་ཡག་ས་འདི་ལེན་ན་ཡག་ས། གྲྭ་པ་དེ་ཚོ་ང་ལ་མོ་རྒྱག་དགོས། ད་དེ་གྲྭ་པའི་ལས་ཀ་མ་རེད། དེ་ཁོ་རང་ག་རེ་ལེན་དགོས་ན་ཁོ་རང་ལྟ་ཡིན། དེ་ང་ཚོའི་གི་ཁྱོད་འདི་ལེན་བླ་མས་འདི་ཟེར་གི་འདུག་ཟེར། མི་ཚེ་རིང་པོ་རེད། མི་ཚེ་རིང་པོ་ནང་འདི་སྐྱིད་པོ་དང་སྡུག་པོ་ཡོང་སྲིད་གི་རེད། དེ་ཡིན་དུས་ཙམ་པ་གྲྭ་པ་གིས་མི་སྐྱ་གི་ཇུས་གཏོགས་བྱས་རྩ་བ་ཉིད་ཀྱི་བྱས་ཡོད། དེ་ནས་ད་དགུང་ལོ་ཆུང་ཆུང་རྐྱང་རྐྱང་རེད་ཤག་དགུང་ལོ་ཆུང་ཆུང་ཡིན་དུས་དུས་ཚོད་འཕྲོ་བརླག་མ་བཏང་། ངས་ཁ་སང་འདས་ལ་ཞུས་ཡིན། ང་འདྲ་བོ་བྱས་ནས་མི་ཤེས་མཁན་དེ་འདྲས་བྱས། དེ་ནས་མིང་གཅིག་ཚིག་འདྲེས་དགོས་ན་དཀའ་ལས་ཁག་པོ་རེད། དེ་བྱེད་དུས་ཙམ་པ་དངོས་གནས་ཀྱི་སོ་སོ་གི་དུས་ཡག་པོ་དེ་སློབ་སྦྱོང་མང་པོ་རྒྱུས་ཡག་པོ་ཅིག་ཆུད་པ་བྱེད་དགོས། ཚར་དུས་ཙམ་པ་ཐོས་རྟགས་ཞི་ཞིང་དུལ་བ་ཟེར་ཡོད་རོགས། ཐོས་རྟགས་ཞི་ཞིང་དུལ་བ་ཟེར། ཞི་དུལ་བག་ཡོད་ཀྱི་སྤྱོད་པ་དེ་བསྟེན་ཤེས་དགོས་རེད། དཔེ་ཆ་ལྟ་བ་དང་དཔེ་ཆ་མ་ལྟ་བ་གཉིས་ཀྱི་ཁྱད་པར་མེད་མཁན། ང་རྒྱལ་ཕྲག་དོག་ཞེ་སྡང་སེར་སྣ་འདོད་པ་ཆེན་པོ་ཆགས། དེ་འདྲ་ཆགས་ན་དེ་ཞི་ཞིང་དུལ་བ་ཆགས་ཡོད་མ་རེད། དེའི་ཐོག་ལ་སྤྱོད་ལམ་ཡག་པོ་འཁྱེར་མི་འདུག་བ། ཁ་ཤས་ཀྱིས་སྤྱོད་ལམ་ཡག་པོ་མ་འཁྱེར་ན་གྲྭ་པ་གཅིག་གི་ཞབས་འདྲེན་མ་རེད། དེ་བོད་ཀྱི་ང་རང་ཚོ་གི་ཆོས་བརྒྱུད་ཀྱི་གྲྭ་པ་ཡོངས་རྫོགས་ཀྱི་ཞབས་འདྲེན་ཞུ་གི་ཡོད། ང་ཚོ་གྲྭ་ཆས་གོན་ཚར་དུས་བླ་མ་ལབ་ཡོད། བླ་མ་ལབ་ཚར་དུས་ཙམ་བོད་པའི་གྲྭ་པ་རེད། ཁ་ད་ང་རང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་དང་ཧི་མ་ལ་ཡའི་རྒྱབ་ལོགས་ཡོད་མཁན་བོད་ལྗོངས་དང་བཅས་པ་ཐམས་ཅད་འདི་ནང་ཚུད་དེ་ཡོད། དེ་འདི་ཙམ་པ་འདི་སྤྱོད་པ་ཡག་པོ་ཁུར་ཡ་དེ་དཔེ་མི་སྲིད་གནད་འགག་ཆེན་པོ་རེད་ཤག་དབུ་སྐྲ་བཞར་ཡ་ཡན་ཆད་ནས་ན་བཟའ་བཞེས་སྟངས་ཡན་ཆད་ནས། དེ་ནས་གློ་ལུང་པ་དེ་ལ་དེ་ཞྭ་མོ་ཀེབ་དེ་མང་པོ་ཞིག་གོན་འགྲོ། དེའི་ཚ་ལ་ང་རང་ཚོ་བོད་པ་རང་གི་གཅིག་ཡོད་རེད། སྐལ་བཟང་སི་ཀེབ་ཟེར་དེ་འདྲས་གོན་པ་ཡིན་ན་ཡག་པོ་འདུག་དེ་མིན་པ་བྱས་དེ་ནས་མཚམས་མཚམས་ཁོ་སྐད་རྣམ་པ་ལྟ་ལ་ཤོད་དུས་ཙམ་པ་གོས་ཐུང་སྔོན་པོ་དེ་འདྲས་ཤར་ན་ང་མཐོང་གི་འདུག་དེ་གལ་སྲིད་གོས་ཐུང་གོན་དགོས་ན་གོས་ཐུང་དམར་པོ་དེ་འདྲས་གོན་ཡ་ཡིན་གྱི་རེད། དེ་འདྲས་ཉོས་ན་ཡག་པོ་མིག་མཐོང་ཚེ་ཡག་པོ་མི་འདུག་བཙོག་པ་འདུག་ཨོ་དེ་བྱས་དེ་ཀེབ་དེ་གི་ཚབ་ལ་སིལ་ཡབ་དེ་འདྲས་གོན་ཡ་འདུག་བ། ང་ཚོ་གྲྭ་པ་གོན་ཡ་བྱེད་བ། ཨོ་དེ་འདྲས་གོན་ན་ང་ཚོ་མ་རྫིག་རུ་འགྲོ་གི་མ་རེད། ཀེབ་གོན་ནས་རྫིག་རུ་ཅེས་གང་འགྲོ་གི་མ་རེད། དེ་འདྲས་དེ་ཚོ་གཟབ་གཟབ་གནང་། དེ་ངས་མ་གོན་ཟེར་ནས་ངས་ལབ་ཐུབ་གི་མ་རེད། ཁྱེད་རང་མ་རེད། དོན་དག་ཁྱེད་རང་ཚོ་ཐུག་བསྡད་རེད། ང་ཁོང་གིས་ལབ་སོང་ནས་ངས་ད་ག་ས་ལས་འགན་ཅིག་འཁྱེར་ནས་ངས་ལབ་ཀྱི་ཡོད་རེད་བ། ཨོ་དེ་བྱེད་དུས་ཙམ་པ་ཚུར་ནས་ཐོས་དང་བསམ་ལྡན་པའི་སྒང་ནས། དེ་ནས་འཇམ་མགོན་བླ་མས་གང་གསུངས་འདུག་ནང་ལ་ཡོན་ཏན་ཀུན་ལྡན་ཡང་། ཆ་ལུགས་ངན་ན་ཀུན་གྱིས་བརྙས། ད་དེང་སང་མི་སྐྱ་ཕོ་མོ་གིས་ང་ཚོ་ལ་གུས་ཞབས་ཞུ་གི་མི་འདུག་ཟེར་གི་གྲྭ་པ་གིས། ག་རེ་བྱས་ནས་གུས་ཞབས་ཞུ་གི་མི་འདུག་ཟེར་ན། དེ་ནས་ད་ང་ཚོ་གྲྭ་པ་ཡིན། ཁོ་ཚོ་ང་ཚོ་མི་སྐྱ་གིས་ཞུ་གི་མི་འདུག་ང་རང་ཚོ་གི་སྤྱོད་པ་དེ་ལྟ་དང་། སྤྱོད་པ་དེ་ག་ཚོད་བསྐྱང་གི་འདུག་གུས་ཞབས་ཞུ་དགོས་ས་རེད་ཞུ་དགོས་ས་མ་རེད། མི་སྐྱ་དེ་ཚོ་ལ་མིག་ཡོད་རེད། ཨམ་ཅོག་ཡོད་རེད། དབང་པོ་ལྔ་ཆ་ཚང་ཚང་ཡོད་རེད། དེ་ཡིན་དུས་ཁོ་ཚོ་གིས་བསམ་བློ་བཏང་ནས་ལས་ཀ་བྱེད་ཀྱི་ཡོད་རེད། ཨོ་དེ་ཡིན་དུས་ཙམ་པ། གུས་ཞབས་ཞུ་དགོས་ས་ཅིག་རེད་འདུག་མ་དགོས་ས་ཅིག་རེད་འདུག་ཁོ་ཚོས་ལྟ་ནས་ང་ཚོར་བྱེད་ཀྱི་ཡོད་རེད། ཨོ་དེ་ཡིན་དུས་ཙམ་པ། ཆ་ལུགས་ངན་ན་ཀུན་གྱིས་བརྙས་གསུང་གི་འདུག་ཨོ་དེ་ཡིན་དུས་ཆ་ལུགས་ཡག་པོ་བྱེད། དེ་ནས་ད་འཆམ་པོ་བྱེད་དགོས་རེད། དངོས་གནས་དྲང་གནས་ང་ག་ཤི་ག་ཤི་ནས་ཡིན། ང་སྟོད་ནས་ཡིན། ང་གློ་སྨད་ནས་ཡིན། ང་བར་ནས་ཡིན་ཟེར་སྐད་ཆ་ཡོད་མ་རེད། ང་བསམ་སངས་རྒྱས་བཅོམ་ལྡན་འདས་ཀྱི་སློབ་བརྒྱུད་རྐྱང་རྐྱང་རེད། དེའི་འོག་ལ་དཀྱིལ་འཁོར་གཅིག་གི་ནང་ལ་བླ་མ་གཅིག་གི་མདུན་ནས་དབང་ཐོབ་མྱོང་མཁན་རྐྱང་རྐྱང་རེད། དེ་ཡོད་ད་ད་ལྟ་ང་རང་ཚོ་གི་ད་དོན་གྱི་བདག་པོ་ད་རྣམ་པ་གཉིས་གཞན་དོན་ལ་ཕེབས་ཚར་རེད་དེ། ད་ལྟ་གཅིག་བཞུགས་བསྡད་ཡོད་རེད། འོ་ད་དེ་ཡིན་དེ་རྣམ་པ་ཡི་བཀའ་སློབ་ག་རེ་གནང་འདུག་ལམ་སྟོན་ག་རེ་གནང་གི་འདུག་དེ་བཀའ་སློབ་ལམ་སྟོན་འདི་ཚོ་ད་ག་སྐད་ཆ་བཤད་བསྡད་ཀྱི་ཡོད་མ་རེད། ཁོང་ཚོ་ཁ་བདེ་པོ་བྱས་ནས་བཤད་དགོས་པ། ཁོ་རང་ཚོ་ཉམས་མྱོང་བསགས་ནས་ད་འདི་གི་ངས་སྐད་ཆ་བཤད་ཡིན་ན་དེ་ངས་ཀྱི་ད་འོག་བསྡད་མཁན་མི་དེ་ཚོ་ཏོག་ཙམ་ཅིག་སྤྱོད་པའི་ཐོག་ནས་ཡིན་ན་རེད། བསམ་བློ་བཏང་སྟངས་ཐོག་ནས་ཡིན་ན་རེད། ཚང་མའི་ཐོག་ཕན་ཐོགས་ཀྱི་འདུག་དགོངས་ནས་ཁོང་རྣམ་པ་དཀའ་ལས་རྒྱབ་གནང་གི་ཡོད་མ་རེད། ཁོང་རྣམ་པ་ཡིན་ན་དཀའ་ལས་དཔེ་ཡོད་རེད། དངོས་གནས་དྲང་གནས། འཛམ་བུ་གླིང་འདིའི་ནང་ལ། བྱང་ཆུབ་སེམས་དཔའི་སྤྲུལ་པ་ཡིན་ཀྱང་རུང་གང་ཡིན་ན་ཀྱང་རུང་མིག་གཟུགས་པོ་འཁྱེར་ཡོད་དུས་སྐྱེ་རྒ་ན་འཆི་ཚང་མ་ཡོད་རེད། ན་ཡག་ཡོད་རེད། རྒས་ཡག་ཡོད་རེད། འོ་དེ་འདྲ་ཡིན་དུས་ཙམ་པ་ཁོང་རྣམ་པས་དཀའ་ལས་བརྒྱབ་ནས་སྐད་ཆ་བཤད་ཡོད་རེད། དེ་སྐད་ཆ་དེ་དེ་ནས་བཀའ་སློབ་གནང་། བཀའ་སློབ་དེ་མ་འཁྱེར། དེ་ནས་སུ་གི་བསྡད་བསྡད་ན་ཁོང་ཚོས་བཤད་པ་ཉན་མཁན་མེད་ན་བཤད་མཁན་ཁྱི་དང་འདྲ་ལབ་རེད། དེ་མ་གི་མཚན་ལ་དེ་ལམ་ཁ་ག་ནས་ཁྱི་དང་འདྲ་བསྡད་ཀྱི་འདུག་འོ་ད་དེ་དང་གཅིག་པ་རེད་ལབ། དེ་བླ་མ་ལ་གུས་ཞབས་མེད་པ་ཆགས་ཀྱི་འདུག་གི་རེད། བླ་མ་ལ་གུས་ཞབས་མེད་ན། དེ་ནས་སངས་རྒྱས་ཀྱི་བསྟན་པ་དང་བླ་མའི་སྐུ་ཚེ་བརྟན་ལབ་ནས་ཞབས་བརྟན་ག་ཚོད་བརྗོད་ན་མ་བརྗོད་ན་བླ་མ་ཐུགས་མ་དགྱེས་ན་བླ་མའི་སྐུ་ཚེ་བརྟན་གྱི་མ་རེད། མཁན་ཆེན་རིན་པོ་ཆེ་དགོངས་པ་རྫོགས་ཁ་ལྷག་ལ་ང་ལ་དེ་མངོན་སུམ་ཁོ་རང་དེ་གསུངས་སོང་། ད་མི་དེ་ཚོ་གིས་ཞེ་དྲག་ཉན་གྱི་མི་འདུག་ད་ང་ལོ་རྒས་ཡིན་ས་རེད། ངས་འཇོན་གྱི་ཡོད་ས་མ་རེད། ད་དེ་ཡིན་དུས་ཙམ་པ་ད་འཛམ་བུ་གླིང་འདི་ན་བསྡད་མ་བསྡད་གལ་མི་འདུག་ཟེར་ནས། ཕལ་ཆེར་བདུན་ཕྲག་གཉིས་གསུམ་གྱི་སྔོན་ལ་འདི་བཀའ་མོལ་གནང་སོང་། དེ་ཡིན་དུས་ཙམ་པ་མ་ཉན་ན་ད་དེ་འདྲས་རེད། དེ་བླ་མ་དེ་བེད་སྤྱོད་མེད་མཁན་ཆགས་ཀྱི་ཡོད་རེད། བེད་སྤྱོད་མེད་མཁན་ཆགས་ན་དེ་བླ་མ་བསྡད་མ་བསྡད་གལ་དགོས་ཀྱི་ཡོད་ས་མ་རེད། དེ་ལས་ད་སོ་སོ་སྒྲུབ་པ་ཉམས་ལེན་བྱེད་ཁུ་སིམ་མེར་ཁུག་ཀྱོག་ཅིག་ལ་བསྡད་ནས་ཨམ་ཅོག་ཚ་མི་དགོས། དཀའ་ལས་རྒྱག་མི་དགོས། མིའི་སེམས་པ་དཀྲུག་མི་དགོས། འོ་ད་འདི་འདྲ་ཆགས་ཀྱི་ཡོད། དེ་ཡིན་དུས་ཙམ་པ་དེ་ཚོ་ཁོ་རྣམ་པའི་དངོས་གནས་ང་བརྒྱ་སྟོང་བཤད་པ་ལས་ཀྱང་བྱིན་རླབས་དང་། གང་ཡིན་གང་ཡིན་ཐོག་ནས་ག་རེ་དགོས་ནས་བཤད་པ་ཡིན་ན་ཡང་ཁོ་རྣམ་པ་དེ་བྱིན་རླབས་ཆེ་གི་རེད། ལྗིད་ཁོག་ཆེ་གི་རེད། ནུས་པ་ཆེ་གི་རེད། ཚེ་འདི་ཕྱི་གཉིས་ཀ་ལ་ཕན་གི་རེད། འོ་དེ་ཡིན་དུས་ཙམ་པ་དེ་ཚོ་ཐུགས་ལ་བཞག་དེ་ངས་ད་ལྟ་གོང་ལ་ཞུས་པ་འཆམ་པོ་གནང་རོགས་གནང་། དགེ་རྒན་རྣམ་པ་ཚོ་ཡིན་ན་ཡང་ཁོ་ངའི་སྤུན་ཀྱག་རེད་ཟེར་ཡ་འདྲ་བོ། ངའི་ཕ་ཡུལ་གཅིག་པ་ཟེར་ཡག་ག་བྱེད་ཡ་གཅིག་དང་། ཡང་འདི་ངའི་ཕ་ཡུལ་མ་རེད། འདི་ང་ཡིག་ཚང་འདི་ལ་དགའ་བོ་མེད། འདི་ཕྲུ་གུ་རེད་ཟེར་ཡ་འདྲ་བོ་དེ་འདྲས་བྱས་བསྡད་པ་ཡིན་ན་ང་རང་ཚོ་སྟོན་པ་གཅིག་གི་འོག་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་སྲས་རྐྱང་རྐྱང་ཡིན་དུས་ཙམ་པ་དེ་ལ་དབྱེ་འབྱེད་བྱས་ན་ཡག་པོ་ཡོད་མ་རེད། དེ་ཡིན་དུས་ཙམ་པ་ཆུང་བ་ཚོ་གི་ཡིན་ན་རྒན་པ་ཚོ་ལ་གུས་ཞབས་ཞུ་ཡ། རྒན་པ་ཚོ་ཡིན་ན་ཆུང་བ་ལ་ནམ་མཁའི་ཉི་མ་ལྟ་བུ་བྱས་ནས་ཕར་ཚང་མ་ལ་ཁྱབ་བསྡད་མཁན་ཅིག་གནང་ཐུབ་པ་ཡིན་ན་ཚང་མ་སྐྱིད་པོ་ཡོང་གི་རེད། འོ་དེ་འདྲ་གནང་རོགས་གནང་ཟེར་ནས་ད་ལྟ་སྐུ་མཚམས་བཞུགས་ཀྱི་རེད་གསུངས་འདྲ། སྐུ་མཚམས་བཞུགས་པའི་སྐབས་སུ་ཁ་པར་ཉར་ཡ་དང་འདི་ན་ང་མཚམས་བསྡད་ཀྱི་ཡོད་ཟེར་ཡ་འདྲ་བོ་དང་། ཕ་མ་གི་དང་སྤུན་ཀྱག་ནང་མི་གི་རྙོག་དྲ་ཉན་ཡ་དང་གསར་འགྱུར་ཉན་ཡ་དང་། དེ་ན་ནིང་གི་དེ་ཏོག་དབྱིབས་ན་བའི་སྐབས་སུ་མང་པོ་གོ་ཡ་འདུག་མཚམས་ཁང་ནང་ནས་མ་ཨོན་ལའིན་ནས་ཁ་ལག་མངགས་ཀྱི་འདུག་ཨོན་ལའིན་ནས་དུག་ལོག་མངགས་ཀྱི་འདུག་ཟེར་འདྲ་བོ། དེ་འདྲ་གནང་བསྡད་འདུག་ད་མཚམས་བསྡད་པ་ལས་ཕྱི་ལོགས་ཐོན་ནས་ཁ་འདོན་ཡག་ཐག་ཆོད་འདོན་དེ་ཡག་གི་འགྲོ། མཚམས་པ་དེ་ཚོ་གི་ས་ཆ་དེ་འཕྲོ་བརླག་ཅིག་བཏང་། སོ་སོ་གི་ཉམས་ལེན་དེ་ཡག་པོ་ཅིག་མ་བྱེད། འོ་དེ་འདྲ་བྱས་ན་ཆོ་ཡོད་མ་རེད། སྦྱིན་བདག་གི་རྒྱུ་ཆུད་ཟོས་སུ་འགྲོ་གི་ཡོད་རེད། རྒྱུ་ཆུད་ཟོས་སུ་འགྲོ་བ་ཡིན་ན་དེ་ནས་དཀོར་བུ་ལོན་ཟེར་མཁན་དེ་ཆགས་ཡོད་རེད། དཀོར་བུ་ལོན་ཟེར་ན་དེ་སྡིག་པ་མང་པོ་ཡོད་པ་གསུངས་འགྲོ་མདོ་ནང་། འོ་དེ་འདྲ་ཡིན་དུས་དེ་ཚོ་གཟབ་གཟབ་གནང་། དེ་ནས་སྦྱིན་བདག་གི་པད་ཤག་ཅིག་ཡོད་རེད་པ། སྦྱིན་བདག་གི་པད་ཤག་དེ་ནམ་མཁའ་ནས་ཆར་པ་བརྒྱབ་ནས་ཁོ་ཚོར་ཡོང་གི་ཡོད་མ་རེད། ཤིང་སྡོང་བཀོག་ཡ་ཡོད་མ་རེད། ས་ནས་བྲུ་ཡ་ཡོད་མ་རེད། ཁོ་ཚོ་གིས་དཀའ་ལས་བརྒྱབ་ནས་ཚོང་རྒྱག་གི་ཡོད་རེད། ལས་ཀ་བྱེད་ཀྱི་ཡོད་རེད། ཁ་ཤས་ད་ང་ཐེ་ཝན་འགྲོ་དུས་ཙམ་པ་སྦྱིན་བདག་ཁ་ཤས་ངས་སྐད་ཆ་དྲིས། ཁྱེད་ཚོ་པད་ཤག་དེ་ཟླ་བ་གཅིག་གི་གླ་ཆ་དེ་གི་འདང་གི་འདུག་ལ། ཁང་གླ་སྤྲད་དགོས་རེད། གློག་རིན་སྤྲད་དགོས་རེད། ཆུ་རིན་སྤྲད་དགོས་རེད། ཁ་ལག་ཉོ་དགོས་རེད། ངོ་ཤེས་མཉམ་དུ་མཚམས་མཚམས་ཕྱི་ལོགས་འཆམ་འཆམ་འགྲོ་དགོས་རེད། དུག་ལོག་ཉོ་དགོས་རེད། འོ་དེ་འདྲས་བྱེད་པའི་དེའི་སྐབས་ལ་ད་ཁྱེད་ཚོ་ལ་ཕུལ་ཡ་འདང་ཚོད་ཀྱི་འདུག་འོ་དེ་འདྲས་ཡིན་དུས་ཙམ་པ་དངོས་གནས་དྲང་གནས་ཀྱི་དཀོར་དེ་འཇིགས་པ་ཚ་བ་རེད། དཀོར་དེ་དཔེ་དཀའ་ལས་ཡོད་རེད། ད་ང་ཚོ་གྲྭ་པ་སངས་རྒྱས་བཅོམ་ལྡན་འདས་བཀའ་དྲིན་གྱིས་ཅོག་ཙེ་སྒང་ཐབ་ཐབ་སླེབས་ཀྱི་འདུག་བ། སྐྱིད་མདོག་ཁ་པོ་བྱས་ནས་སླེབས་ཀྱི་འདུག་དེ་ང་ཚོ་གི་བསམ་བློ་ནང་ཨའོ་ད་དེ་རིང་ང་ལ་སྒོར་མོ་1000་བྱུང་སོང་། ང་མོ་བཱལ་ཅིག་ཉོ་དགོས་ལབ་ཀྱི་འདུག་ད་དེ་ཚོ་དཔེ་ཐབས་སྐྱོ་བ་རེད། ཡང་མིན་ན་ང་དཔེ་ཆ་ཉོ་གི་ཡིན། ང་སྐུ་འདྲ་ཉོ་གི་ཡིན། ང་ཅིག་ང་རང་གི་ཕ་མ་སྤུན་ཀྱག་ཁ་ཚ་དེ་དེ་འདྲས་སེམས་ཅན་གྱི་དོན་དག་ངས་ད་དེ་རིང་མཆོད་མེ་ཕུལ་གི་ཡིན་ཟེར་ཏེ། ཕ་མ་སྤུན་ཀྱག་གི་དོན་དག་མཆོད་མེ་ཕུལ་གི་ཡིན། གྲོགས་ཉེ་འཁོར་ཡིན་ན་ཡག་པོ་རེད། དེ་མ་གཏོགས་ང་མོ་བཱལ་ཉོ་གི་ཡིན། ང་དེ་རིང་ཐུགས་སྤྲོ་བཏང་ག་འགྲོ་གི་ཡིན། ང་ཅིག་ཉོ་གི་ཡིན་ཟེར་གྱི་འདུག་དེ་བྱེད་དུས་ཙམ་པ་ང་ཚོ་གི་པད་ཤག་འདི་ལ་མཐོང་རྩ་བ་ཉིད་ནས་བཞག་གི་ཡོད་མ་རེད། པད་ཤག་འདི་དཔེ་མི་སྲིད་དཀའ་ལས་ཡོད། དེང་སང་དུས་ཚོད་འདིར་ཚོང་མི་འདུག་ཟེར་གྱི་འདུག་གཅིག་མི་འདུག་གཉིས་མི་འདུག་མི་ཚང་དེ་ཚོ་སྐད་ཆ་དྲིས་ན་ཁོ་ཚོ་དཀའ་ངལ་ཅིག་མ་གཏོགས་རྩ་བ་ཉིད་བཤད་ཡ་མི་འདུག་ད་དེ་འདྲ་ཡིན་དུས་པད་ཤག་འདི་ལ་ཏིས་མཐོང་བཞག་པད་ཤག་ལ་ཏིས་བདག་པོ་རྒྱབ་ཤེས་པ་བྱེད། བེད་སྤྱོད་བཏང་ན་ཡང་ད་མོ་བཱལ་རྩ་བ་ཉིད་མེད་ན་དེང་སང་འཛམ་བུ་གླིང་གི་མིའི་གྲལ་ཚུད་ཀྱི་ཡོད་མ་རེད། དེ་ཡིན་ཙམ་པ་ག་འདྲའི་ཉོ་དགོས་འདུག་ད་ས་འབུམ་འབུམ་སྤྲད་ནས་ཉོ་མ་ཉོ་ཁྱད་དགོས་ཀྱི་མ་རེད། ལོ་ལྔ་དྲུག་ནས་ཡིན། མང་ན་ལོ་ལྔ་དྲུག་ཉུང་ན་ལོ་གསུམ། དེའི་བར་དུ་ལ་བརླག་སྲིད་ཀྱི་རེད། དེ་བྱེད་དུས་དོན་དག་མེད་ས་ལ་སྒོར་མོ་འབུམ་ཕྲག་འདི་ན་ང་ཚོས་བརྒྱ་ཆ་ག་ཚོད་བེད་སྤྱོད་བཏང་། བརྒྱ་ཆ་2་3་4་བེད་སྤྱོད་བཏང་གི་ཡོད། གཞན་པ་ཚང་མ་ཐེབས་པ་རེད། ད་མི་འདི་རང་རང་གི་སྒོ་ནས་པད་ཤག་ཟ་བསྡད་མཁན་ཅིག་ཡིན་ན་ཁོ་ལས་ཀ་བྱེད་ཀྱི་ཡོད་ན་མོ་བཱལ་ཡག་པོ་ཉོ་དགོས། དེ་མ་གཏོགས་ང་ཚོ་ཡི་དེ་ལས་ཀ་མང་པོ་བྱེད་ཡོད་མ་རེད། འོ་ད་དེ་ཚོ་ངས་ད་ཞུས་ཡིན། དེ་ནས་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་འདུག་བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བརྟག་དཔྱད་བཏང་། ཡང་ངས་འདི་མི་མགོ་དཀར་པོ་འདི་གིས་མང་པོ་བཤད་ཀྱི་འདུག་དེ་གང་ཡིན་ན་ད་ཆོ་མི་འདུག་བསམ་སོང་། འདི་འདྲས་བྱས་ནས་གནང་ན་འགྲིག་གི་རེད། དེ་ཁྱད་པར་ཡོད་མ་རེད། བཏང་སྙོམས་སུ་བཞག་ང་ལ་ཕན་གནོད་གང་ཡང་ཡོང་གི་མ་རེད། དེ་ཕན་གྱི་འདུག་དགོངས་ན་ཐུགས་ལ་བཞག་ཕན་གྱི་འདུག་ཐུགས་ལ་བཞག་ནས་ལག་ལེན་ལ་བཏང་། ཕན་གྱི་མི་འདུག་བསམ་ན་དེ་གར་གཡུག་བཞག་ན་འགྲིག་གི་རེད། འོ་དེ་བྱེད་དུས་བཏང་སྙོམས་ཟེར་བའི་འདི་ལ་དེ་ང་རང་གི་ད་ལྟ་མར་ཞུ་ཡས་དེ་ང་རང་ཚང་མ་ལྷག་བསམ་གྱིས་ཞུས་པ་ཡིན་ན་ཏོག་ཙམ་ང་ཚོ་ཚང་མ་ལ་ཅིག་ཕན་གྱི་རེད་བསམ་ནས་ངས་ཞུས་ཡིན་མ་གཏོགས་ང་རང་ལ་དེ་འདྲས་ཀྱི་ཡོན་ཏན་དངོས་གནས་ཡོད་མ་རེད། ངས་ཁ་སང་ཞུས་ཡིན་པ། ང་དེ་འདྲའི་ཡོན་ཏན་ཡོད་མཁན་དེ་འདྲ་གང་ཡང་མེད། ཀོ་ལེ་ཇི་ལ་བསྡད་དུས་དུས་ཚོད་མང་པོ་འཕྲོ་བརླག་བཏང་། ལོ་ཆུང་ཆུང་རེད། བསྟན་བཤིག་རྩ་ཡ་དང་དེབ་མི་འཇིགས་འཁོར་ལོ་ཀློག་ཡ་དེ་འདྲ་རྐྱང་རྐྱང་སྒྲུང་དེབ་དེ་འདྲ་ཀློག་ཡ་མ་གཏོགས་དཔེ་ཆ་ནང་བཏང་མེད། ད་གཞི་ནས་ཧ་གོ་འདུག་སྐྱོན་ག་རེ་འདུག་དེའི་སྐབས་དེ་མ་བྱས་པའི་རྒྱུ་མཚན་ག་རེ་འདུག་ད་དེ་འདྲའི་འགྲེལ་བཤད་དེ་འདྲའི་རྒྱས་པ་རྒྱག་དགོས་ན་ད་ཡང་མི་གཅིག་ལ་སྐད་ཆ་དྲིས་དགོས་འདུག་ང་དེ་འདྲའི་ཆགས་སོང་ན་དོན་དག་མེད། སྦྱིན་བདག་གི་པེ་ཤག་འཕྲོ་བརླག་སོ་སོ་གི་དུས་ཚོད་འཕྲོ་བརླག་ཕ་མ་གི་རེ་བ་འཕྲོ་བརླག་མཁན་པོ་རྣམ་པ་ཚོ་གི་ཐུགས་ཀྱི་རེ་བ་ཆགས་ཀྱི་ཡོད། མ་འོངས་པར་ངའི་དགོན་པ་དེ་ལྟ་མཁན་དེ་ཚོ་ཅིག་ཡག་པོ་ཞིག་ཆགས་ས་རེད། དེ་ཚང་མ་འཕྲོ་བརླག་འཕྲོ་བརླག་རྐྱང་རྐྱང་རེད། འོ་དེ་ཡིན་དུས་ད་ལྟ་བློ་གྲོས་གསར་བུ་ཡོད་རེད། འདིའི་སྐབས་སུ་མཁན་ཆེན་ཨ་པེ་རིན་པོ་ཆེས་གསུངས་འདུག་ལོ་གཉིས་སྒོམ་རྒྱག་དགོས་རེད། ལོ་40་བར་དུ་སྒོམ་རྒྱག་ཐུབ་ན་སྒོམ་དེ་ཁྱེད་རང་ཚོར་རྩ་ལ་ཚུར་ཡོང་གི་རེད། ཕར་དཀའ་ལས་རྒྱག་ཐུབ་མ་རེད་གསུངས་འདུག་འོ་དེ་འདྲ་ཡིན་དུས་ལོ་ཆུང་ཆུང་སྒང་ང་སྔོན་མ་ལོ་28་ཡིན་ས། 27 28་སྒང་མཁན་ཆེན་ཨ་པེ་རིན་པོ་ཆེས་སྒོམ་རྒྱབ་སྒོམ་རྒྱབ་གསུངས། ད་དེ་དུས་ལོ་ཆུང་ཆུང་རེད། བསམ་བློ་བཏང་ཤེས་ཀྱི་ཡོད་མ་རེད། དེ་བྱས་ཏེ་ད་སྒོམ་རྒྱབ་ཤེས་ཀྱི་ཡོད་མ་རེད། ད་དེ་འདྲ་ཅིག་ལོ་59་ཟིན་རེད། སྒོམ་ད་ལྟ་ཡག་པོ་རྒྱབ་ཤེས་ཀྱི་ཡོད་མ་རེད། ད་དེ་འདྲ་དུས་ཚོད་ཅིག་སླེབས་ཀྱི་རེད། དེ་མ་སླེབས་པ་བྱས་ནས་ད་ལྟ་ནས་ད་ཚང་མ་འཛོམས་འདུག་བ། ང་ཚོ་མཁན་པོ་ནས་འདུག་དགེ་བཤེས་ནས་འདུག་སྒྲུབ་པ་ཉམས་ལེན་གྱི་སློབ་ཁྲིད་གནང་མཁན་ནས་འདུག་དེ་འདྲ་ཡིན་དུས་དེ་འདྲ་ཅིག་ཡག་པོ་ཅིག་དེ་ནས་གདན་འདྲེན་ཞུ་དགོས་ཡོད་ན་བསྟེན་དགོས་ཡོད་ན་ག་རེ་བྱས་ན་དེ་ཚོ་རྩ་ནས་ཡག་པོ་ཅིག་སྦྱངས། དེ་ནས་མཚམས་བསྡད་པའི་སྐབས་སུ་ཡང་རྣམ་གཡེང་སུ་མ་ཤོར་བ་བྱས་ནས་གནང་ན་ཡག་པོ་ཡོང་གི་རེད་དོ། ད་དུང་ཞུ་རྒྱུ་དེ་ཚང་མ་ནས་དེའི་ཐོག་ལ་དེ་ནས་བླ་མ་གོང་མ་རྣམས་ཀྱི་གསུང་རྒྱུ་དེ་ཚོ་ལ་ཐུགས་ཡིད་ཐུགས་ཏིས་ཏེ་བསམ་བློ་བཏང་མཚམས་མཚམས་མོ་བལ་རྐྱང་རྐྱང་སྒང་ང་ཚོ་པིག་ཅར་ལྟ་ཡ་དང་དེ་ཊིག་ཊོག་ལྟ་ཡ་དེ་ཚོ་བྱེད་ཡ་དང་ཊིག་ཊོག་བཟོ་ཡ་དང་ཕེ་སི་བུག་ནང་ལ་ངས་དེ་ཅིག་ཞུ། ཕེ་སི་བུག་ནང་ལ་ང་ཚོ་གྲྭ་ཆས་གོན་ཡང་དུག་ལོག་ཁྱེར་ཚོ་དེ་པར་རྒྱག་གི་འདུག་གྲྭ་པ་རྣམས་ཀྱིས། དེ་འདྲ་ཡང་མིན་ན་ཕེ་སི་བུག་གཉིས་བཟོས་གཅིག་དང་བསྟན་བཤིག་རྩ་ཡི་དུག་ལོག་ཆ་ཚང་གོན་ཁོ་མི་ཁ་ཤས་ཅིག་མ་གཏོགས་ངོ་ཤེས་ཀྱི་མ་རེད། དེ་གྲྭ་ཆས་གོན་ཚར་ཏེ་གྲྭ་ཆས་ཡག་པོ་གོན་པར་ཡག་པོ་རྒྱབ། དེ་འདྲ་བྱས་ན་ཡག་པོ་ཡོད་རེད། དེ་ནས་མཚམས་བསྡད་པའི་སྐབས་སུ་དེ་ཕེ་སི་བུག་དང་དེ་ནང་བཞག་གི་འདུག་པར་ཐེངས་དང་དེ་འདྲ་བཞག་གི་འདུག་སྐྲ་རིང་པོ་བཞག་ཡ་འདྲ་བ་ཅིག་གོས་དྲོ་པོ་དེ་འདྲ་བཞག་ཡ་དེ་འདྲ། མཚམས་འདི་གསང་བ་རེད། གསང་བ་ཡིན། གསང་སྔགས་ཡིན། འདི་གསང་སྔགས་འདི་གསང་ནས་ཉམས་སུ་ལེན་དགོས་ཡོད། དེ་འདྲའི་དོན་དུ་གཟབ་གཟབ་གནང་། དེ་ཞིག་མང་པོ་ཞུ་ཡས་མེད། དོན་དག་ཐ་མའི་ཐ་མ་དེར་བག་ཡོད་པར་གྱིས་ཤིག་གསུངས་ཡོད་རེད། སངས་རྒྱས་དང་སངས་རྒྱས་དུས་གསུམ་གྱི་སངས་རྒྱས་ཐམས་ཅད་བག་ཡོད་པའི་རྟེན་ལ་རབ་ཏུ་བག་ཡོད་པའི་རྟེན་ལ་སངས་རྒྱས་ཤིང་རྒྱལ་བར་གྱུར་ལ་གསུངས་འདུག་བ། དེ་ཙང་བག་ཡོད་བསྟེན་ཐུབ་ན་དེ་ནི་ལམ་ཏག་ཏག་སྒང་འགྲོ་ཐུབ་མཁན་དང་ལམ་ལོག་པ་སྒང་འགྲོ་མི་དགོས་པ་དེ་ཆགས་ཀྱི་རེད། ཨོ་དེ་ལ་ཐུགས་བསམ་ཡག་པོ་བཞེས་ལོ། དེ་ནས་ཡང་ཆོ་མི་འདུག་བསམ་ན་ཡང་བཞག་ན་འགྲིག། ད་ལྟ་ཁོ་ཚོ་འཛིན་གྲྭ་12་དུས་ཁོ་ཚོ་འཛིན་གྲྭ་12་རེད། མ་འོངས་པའི་ཁོ་ཡིན་ང་ཚོ་གཙོ་བོ་དེ་ད་གཙོ་བོ་དེ་རྩ་བའི་བླ་མའི་བཀའ་སྒྲུབ་ཡ་དང་ད་བསྟན་པ་ལ་ཞབས་ཕྱི་ཞུ་ཡ་དང་མི་དེ་ག་རང་རེད་ལ། ཡིན་ན་ཡང་ད་ཐབས་ཤེས་ཏོག་ཙམ་ཞིག་དུས་ཚོད་ལ་མ་བྱས་པ་ན་ཡང་། ཨོ་རེད་རེད་རེད། སློབ་སྦྱོང་གནད་འགག་ཆེན་པོ་རེད། སློབ་སྦྱོང་ཆེན་པོ། སློབ་སྦྱོང་ཕྱི་ནང་གི་སློབ་སྦྱོང་ཚང་མ་བྱུང་ན་ཡག་ཤོས་རེད་བ། དེ་ལྟར་མ་བྱུང་ན་ཡིན་ན་ཡང་ནང་གི་སློབ་སྦྱོང་ཡག་པོ་བྱེད། དེ་ཡག་པོ་ཡོད། ཨིན་ཇི་ཤེས་ཀྱི་མི་འདུག་ལབ་ན་ད་ཅི་ན་ཐབས་ཆག་གི་རེད་མ་གཏོགས་ཨིན་ཇི་ཤེས་ཀྱི་མི་འདུག་ལབ་ན་ཧ་ལས་ཞེ་དྲག་ཞེ་དྲག་དེ་ཡོད་མ་རེད། ཐབས་ཤེས་གཞན་པ་བཏང་ཆོག་རེད། ནང་གི་ཡོན་ཏན་དེ་སོ་སོར་དགོས་ཡག་གི་ཡོན་ཏན་ཐོས་བསམ་སྒོམ་གསུམ་བྱེད་ཡག་དེ་ཚོ་མེད་ཡིན་ན་དེ་ཞབས་འདྲེན་རེད། ཕྱི་རྒྱལ་དེ་ཚོ་ཕྱི་རྒྱལ་བ་དེ་ཚོ་ལས་ང་ཚོ་སྡུག་ག་འདུག་ཕྱི་རྒྱལ་བ་དེ་ཚོ་གི་དབང་ཞུས་པའི་གནས་སྐབས་བསམ་བློ་བཏང་བསྡད་བཞིན་ང་ཚོ་མི་སྐྱ་ཕོ་མོ་ཚོ་དེ་སྐད་ཆ་བཤད་ཕྲུ་གུ་ཡར་བཏང་མར་བཏང་འུར་རྒྱབ་བསྡད་འདུག་བླ་མས་ཡང་ནས་ག་ཚོད་འགྲེལ་བཤད་བརྒྱབ་ན་མ་བརྒྱབ་ན་དེ་འདྲ་བྱས་ན་དེ་ནི་སྐྱབས་འགྲོ་གང་ཟེར་དེ་མིག་ཅེ་རེ་ལྟ་གི་འདུག་ཕྱི་རྒྱལ་གྱི་ཚུར་འགྲེལ་བཤད་རྒྱག་དུས་ཚོད་སླེབས་ཀྱི་འདུག་དེ་འདྲ་མིན་པ་བྱས་དེ་ནི་ཏོག་ཙམ་ཏོག་ཙམ་ཅིག་ཏིས་མཁྱེན་པ་གནང་།